འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ག་ལབ་ད་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་རོ་ད་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་ངས་མ་ངས་ལབ་ཡིན་པ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན། ཨ་རི། ཡུ་རོབ་ཁོང་ཚོ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ཡར་ངས་བརྙན་ཐུང་མང་པོ་ཞིག་ལ་དེ་ཁ་སང་སྐད་ཆ་བཤད་ཡིན་པ། ད་ཡིན་ན་ཁ་སང་ངས་མ་ད་དེ་གི་ཡུཀ་རེན་གྱི་ས་མཚམས་དེ་ལ་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་འབུམ་མང་པོ་ཨོ་ར་ཡོད་པ་ཡིན་ན། དེ་ལ་ཕར་བརྡ་སྤྲད་རོགས་དང་དེ་ལ་ཕར་ད་ལན་སྤྲད་རོགས་ཀྱི་དེ་འདྲ་ཨ་རི་དང་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་དང་ནེ་ཊོ་དེ་ཚོ་གི་ཞེ་པོ་དམག་མི་ཅིག་ཕར་ཁས་བཏང་ཡ་མ་རེད། དེ་ད་ཤར་ཡུ་རོབ་འདྲ་བོ་དང་ཨ་ནི་ར་ཤི་ཡའི་ཕྱོགས་ལ། དེའི་སྐབས་སུ་ད་ཨ་རི་དང་ཡུ་རོབ་ཡིན་ནའང་རེད། ཨ་ནི་ནེ་ཊོ་དེ་ཚོ་མང་ཆེ་བ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ར་ཤི་ཡ་ལ་གང་ཟག་དཔལ་འབྱོར་གྱི་ཉེས་པ་བཏང་གི་མེད་འདུག་དེ་འདྲའི་དམག་རྒྱག་ག་ཡིན་ན་ར་དེ་འདྲའི་གི་དམག་མི་བཏང་གི་ལབ་མཁན་ཁེག་ཀུ་ལབ་མ་རེད། ད་ཁ་སང་ངས་མ། ད་ཡིན་ན་མདང་དགོང་དེ་བ་རང་ཨ་ནི་ད་ཨ་རི་ངོས་ནས་ཡིན་ནའང་རེད། ཨ་ནི་ནེ་ཊོ་ངོས་ནས་དེ་འདྲའི་དམག་མི་མང་པོ་ཞིག་ཨོ་རེད་ད་ཆགས་ཀྱི་ཡོད་རེད། ད་ཤར་ཡུ་རོབ་ནང་ལ་ཡིན་ནའང་རེད། ཨ་ནི་ད་ར་ཤི་ཡ་དང་དེ་འདྲའི་ས་མཚམས་ནང་ལ་ཨོ་རེད་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ད་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་དམག་མི་ག་རེ་ག་རེ་ཨོ་རེད། ཨ་ནི་ཨོ་རྒྱའི་གནད་འགག་དང་དེ་ཚོ་ག་ལབ་ད། དེ་འདྲའི་ཞེད་སྣང་ཚ་བོ་ཞིག་ཡང་སྙིང་ག་འདྲ་ཟེར་ཡ་རེད་ལབ་མཁན་དེ་སྐོར་ལ་ད་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ག་ལབ་ད་དེ་རིང་གི་བརྙན་ཐུང་འདི་ང་སྤྱིར་བཏང་མདང་དགོང་བཟོ་ཡས་བསམ་སྟེ་རོ། ད་ཡིན་ན་མདང་དགོང་དེ་འདྲ་བཟོ་ཡས་གལ་བྱུང་མ་སོང་། ཡང་དུས་ཚོད་རག་མ་སོང་ང་། ད་འདི་ག་རེ་ཡིན་ལབ་ན། ད་ད་ལྟའི་ཆ་ལ་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་ཡིན་ན་ར། ཨ་ནི་དེ་འདྲ་གི་ད་གནད་དོན་གལ་ཆེ་མང་པོ་ཞིག་ཉི་མ་ཉི་མ་སླེབས་བསྡད་འདུག་བ། དེ་ཚོ་ཚང་མ་བཤད་མ་ཐུབ་པ་ཡིན་ན་ཡང་ཁོ་ཉི་མ་གཅིག་འགྱངས་ཉི་མ་གཅིག་འགྱངས་འགྲོ་ན། ཨ་ནི་ཁོ་ཕའི་གནས་ཚུལ་དང་མ་སོང་ན་ཁོ་དྲི་བ་རུ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཨ། དཔེར་ན་ཆ་བཞག་ན་མདང་དགོང་དེ་བ་རང་ད་ཐའེ་ཝན་ནང་ལ་ཡང་དཔེ་རྙོག་དྲ་ཞེད་སྣང་ཚ་བོ་ཅིག་སླེབས་བསྡད་ཀྱི་ཡོད། ད་ལྟ་རྒྱ་ནག་གི་གནམ་གྲུ་མང་པོ་བཏང་ཡ་རྙོག་དྲ་ཅིག་སླེབས་ཡོད་རེད། ཨ་ནི་དེའི་མཉམ་དུ་ད་ལྟའི་ཆ་ལ་ད་དེ་གི་ཁ་ཆེ་ལུང་པ། ད་ཁ་ཆེ་ལུང་པ་ཆ་ན་ད་ཡེ་མེན་རེད། ཨ་ནི་UAE་རེད། སའུ་ཏི་ཨ་རེ་བྷི་ཡ་རེད། ཨི་རན། ཁོང་ཚོ་ད་ལྟའི་ཆ་ལ་ཞེ་པོ་ཅིག་འཛིང་དེར་ད་དཔེ་དེ་དམག་ཁོ་ན་བརྒྱབ་དེ་རེད་བ། དེ་འདྲ་གི་དཀའ་ངལ་ཅིག་ཡོད་རེད། ཨ་ནི་ཡང་ད་ལྟའི་ཆ་ལ་གལ་ཆེ་ཆེ་ཞིག་ད་ལྟ་པ་ཀི་སི་ཐན་དང་ཨ་ནི་ར་ཤི་ཡ་ལབ་མཁན་དེ་འགོ་ནས་ཡང་དེ་འདྲ་གི་ཅིག་ཁ་ལོ་ད་གྲོགས་པོ་སྒྲིག་ཡ་ཡིན་ན་ར། ཨ་ནི་འགོ་ནས་ཡང་དེ་འདྲའི་འབྲེལ་བ་ཤུགས་ཆེ་བོ་བཞག་ཡ་ཅིག་ད་ལྟའི་ཆ་ལ་གནད་དོན་ཅིག་སླེབས་བསྡད་འདུག་ག་རེ་ཟེར་ན་པ་ཀི་སི་ཐན་དང་དེ་འདྲ་ར་ཤི་ཡ་ལབ་མཁན་དེ་ད་ཁ་ལོ་དེ་འདྲ་གི་འཆམ་པོ་ཡིན་ན་དེ་འདྲ་རྩ་བ་ནས་ཡོང་མྱོང་ཁོ་རང་ཡོད་མ་རེད། ག་རེ་ཟེར་ན་སྔོན་མ་ད་གྲང་དམག་དེ་ཚོའི་སྐབས་སུ་པ་ཀི་སི་ཐན་དེ་ཨ་རི་མཉམ་དུ་ཡོད་རེད། ཨ་ནི་དེ་ཐད་ཀར་ར་ཤི་ཡ་ལ་གནོད་ཀྱི་ཡོད་རེད་བ། ད་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་པ་ཀི་སི་ཐན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་འཆམ་པོ་ལབ་མཁན་དེ་འདྲ་རྩ་བ་ཉིད་ནས་ཡོང་མྱོང་ཡོད་མ་རེད། ད་ཕར་ཚུར་ཕར་ཉེ་བོ་ཞེ་པོ་བྱས་དེ་འདྲ། དཔེར་ན་ཆ་བཞག་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ར་ཤི་ཡའི་སྲིད་འཛིན་ཆགས་བྱས་ལོ་20་ཙམ་འགྲོ་རེད་བ། དེའི་ལོ་20་ནང་ལ་ད་ལྟ་པ་ཀི་སི་ཐན་ནང་ཐེངས་མ་གཅིག་ཁོ་རང་ཡོང་མྱོང་ཡོད་མ་རེད། ད་ཡིན་ན་ད་ལྟའི་ཆ་ལ་2022་ནང་ལ་ད་པུ་ཏིན་གྱི་དེ་ཕྱི་རྒྱལ་དང་པོ་དེ་པ་ཀི་སི་ཐན་ལ་བྱེད་ཀྱི་རེད་ལབ་མཁན་དེ་འདྲ་སྐད་ཆ་མང་པོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད། ནིའུ་སི་གསར་འགྱུར་ཆེ་ཁག་མང་པོ་ཞིག་ན། ད་དེ་ཚོའི་གི་གནད་དོན་མང་པོ་ཞིག་ལ་བརྟེན་བྱས་ད་གང་ལྟར་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་འགྱུར་བ་འགྲོ་སྟངས་ལ་བརྟེན་བྱས་ད་ཡང་པ་ཀི་སི་ཐན་དང་ད་ཁ་ལོར་དེ་ར་ཤི་ཡ་གཉིས་བར་ལ་འབྲེལ་བ་ཞིག་བྱེད་ཀྱི་རེད། ཨ་ནི་དེ་མཉམ་དུ་པ་ཀི་སི་ཐན་དང་སུ་གྲོགས་པོ་ཡག་ཤོས་ལབ་ན་རྒྱ་ནག་རེད་བ། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་དང་ར་ཤི་ཡ་དེ་ཁོ་རང་བཞིན་གྱི་ཕར་འཆམ་པོ་ཆགས་འགྲོ་ཡོད་རེད་བ། ག་རེ་ཟེར་ན་ཡུ་རོབ་རེད། ཨ་རི་ཁོང་ཚོ་དཔེ་མཐའ་ལ་ཤི་མཐའ་ལ་སྤེལ་ཡིན་ན་གང་ལྟར་ཕར་དེ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་ཁོང་ཚོ་གསུམ་གྱི་དེ་འདྲའི་ཡང་འགྱུར་བ་ཅིག་ག་འདྲ་ཅིག་ཡིན་ན་བསམ་དེ་འདྲ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ཡིན་ན་ངས་དེ་ཚོ་གང་ལྟར་སང་ཉིན་གནངས་ཉིན་བཤད་ཡིན་བཤད་ཡིན། ད་ནི་དེ་དུས་ཚང་མས་གཟིགས་རོགས་བྱེད། ལགས་སོ། དེའི་ཆ་ཨ་ནི་ད་ལྟ་ངའི་བརྙན་ཐུང་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དུས་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ར་ཚིག་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རེད་བ། དེའི་ཆ་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་འདི་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ངོས་ནས་དེ་འདྲ་དམག་མི་མང་པོ་ཞིག་ད་ལྟ་ད་ཤར་ཡུ་རོབ་ཡིན་ནའང་རེད། ཨ་ནི་དེ་འདྲ་ར་ཤི་ཡའི་ས་མཚམས་ནས་ཨོ་རེ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ནའང་ག་ལ་ད་ད་ལྟའི་ཆ་ལ་ཡང་དེ་འདྲ་ལབ་པ་ན་དེ་འདྲ་ཞེད་སྣང་ཚ་བོ་ཞིག་ག་འདྲ་ཆགས་ཡ་རེད་ལབ་མཁན་དེ་འདྲ་དྲི་བ་སླེབས་སྲིད་རེད་བ། ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་ཆགས་ཡོད་གཏན་འཁེལ། ད་དེ་ག་འདྲ་རེད་ཟེར་ན་ཁ་སང་སྔོན་མ་ཨ་རི་ངོས་ནས་ད་ལྟ་མ་ད་ག་རེ་ང་ཚོ་ཡི་བརྡ་ཐོ་ཞིག་བཏང་། བརྡ་ཐོ་བཏང་ཞིག་ག་རེ་རེད་ཟེར་ན། ད་ད་ལྟའི་ཆ་ལ་ད་ཡུཀ་རེན་ནང་ལ་ཡོད་ཀྱོག་དེ་འདྲའི་ཨ་རི་གི་ད་ང་ཚོ་གཞུང་ཚབ་ལབ་དགོས་རེད་བ། གཞུང་ཚབ་ཡིན་ན་རེད། གང་ལྟར་ཨ་རི་གི་མི་སེར་སུ་ཞིག་ཡིན་ན་ཨ་ནི་ཚང་མ་ཚུར་འཐེན་རོགས་དང་ཚུར་ད་ལོག་ཤོག་ལབ་ཡག་དེ་འདྲ་ཅིག་སྐད་ཆ་ཞིག་བཤད་ཀྱི་ཡོད་རེད། ད་འདི་ག་རེ་བསྟན་གྱི་རེད་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་དེ་ཨ་ནི་ར་ཤི་ཡས་ཟ་ཡ་ཉེན་ཁ་ཞེ་པོ་ཅིག་ཡོད་པ་བསྟན་གྱི་ཡོད་རེད་བ། ཨ་ནི་གལ་སྲིད་ར་ཤི་ཡས་ཟ་བྱས་དམག་རྒྱག་པ་ཡིན་ན་ཨ་ནི་དེའི་ནང་ལ་ཡོད་མཁན་གྱི་དེ་འདྲའི་ད་ཨ་རི་གི་དེ་འདྲའི་གཞུང་ཚབ་ཡིན་ན་རེད། ཨ་ནི་མི་སེར་དེ་ཚོ་ཡང་དེ་དཀའ་ངལ་འཕྲད་ཤུགས་ཉེན་ཁ་ཞེ་པོ་ཡོད་རེད་བ། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ལོག་ཤོག་ལབ་མཁན་ཞིག་ཆགས་ཀྱི་ཡོད་རེད་ཁ་སང་སྔོན་མ། ཨ་ནི་དེ་གི་རྗེས་ལ་ཨ་རི་གི་རྗེས་ལ་ད་དེ་འདྲ་ང་ཚོ་དེ་དབྱིན་ཇི་ཡོད་བ། དབྱིན་ལན་ངོས་ནས་ཡང་ད་དེ་འདྲའི་མང་པོ་ཞིག་ད་ཁོང་ཚོ་གི་དེ་སྐུ་ཚབ་ཡིན་ན་ར་ཨ་ནི་དེ་ཚོ་ཚང་མ་ཚུར་འཐེན་ཐབས་ཤེས་ཤིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་རྗེས་ལ་ད་དེ་རིང་རང་ཡིན་ཟེར་ཕལ་ཆེར་ད་ཁེ་ན་ཌ་ངོས་ནས་ཡང་ད་དེ་འདྲ་གི་ཁོང་ཚོ་གི་གཞུང་ཚབ་ཡིན་ན་ཚུར་མང་པོ་ཞིག་ལོག་ཤོག་ལབ་ཡ་དང་དེ་འདྲ་གནས་སྟངས་ཤིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་རྡོག་རྡོག་རྒྱལ་ཁབ་ཅིག་ནང་ལ་ཡོད་ཀྱོག་གི་དེ་འདྲའི་རྒྱལ་ཁབ་གཞན་མ་གི་གཞུང་ཚབ་ཡིན་ན་ར་ཨ་ནི་དེ་ཚོ་མི་སེར་ཚང་མ་ཚུར་ལོག་ཤོག་ལབ་ཡ་གི་དུས་ཚོད་དེ་ག་དུས་སླེབས་ཀྱི་རེད་ཟེར་ན་ཨ་ནི་དམག་ད་ཤོར་འགྲོ་ཤོར་འགྲོ་ཞིག་སྐབས་སུ་སླེབས་ཀྱི་ཡོད་རེད་བ། ད་དམག་ག་ཚོད་ ཤོར་ཡས་ཀྱི་ཉེན་ཁ་ཡོད་དང་མེད་ལབ་མཁན་འདི་ད་ད་ལྟའི་ཆ་ལ་ཨ་རི་གི་དེ་འདྲའི་གསང་བའི་ཚོགས་པ་ཡིན་ན་ར། ཨ་ནི་དེ་འདྲ་ཨ་རི་གི་ལས་ཁུངས་མང་པོ་ཞིག་ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་ལ་ལྟ་བསྡད་ཀྱི་རེད་བ། ད་ར་ཤི་ཡས་ད་ཡུཀ་རེན་ས་མཚམས་ལ་དམག་སྦྱོང་བྱེད་སྟངས་རེད། ཨ་ནི་དམག་གི་མཚོན་ཆ་དབོར་སྟངས་རེད། ཨ་ནི་དེ་གི་ཡུཀ་རེན་གྱི་ས་མཚམས་དེ་མ་ཡིན་པ། ཨ་ནི་ཡུཀ་རེན་དང་ད་ལྟ་བེ་ལ་རུ་ལབ་མཁན་གྱི་རྒྱལ་ཁབ་ཅིག་ཁ་སང་ཉི་མ་བཤད་ཡིན་པ། དེའི་ནང་ལ་ར་ཤི་ཡས་དེ་འདྲ་མཚོན་ཆ་མང་པོ་དབོར་རེད། ཨ་ནི་དམག་མི་མང་པོ་ཞིག་སླེབས་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོའི་གི་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེ་ཟ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ལ་ཁོ་མཐོང་གི་ཡོད་སོང་ཙང་། ཨ་ནི་ད་གཞུང་ཚབ་ཡིན་ན་དེ་ཚོ་ཚང་མ་ཚུར་ལོག་ཤོག་ལབ་མཁན་ཆགས་ཀྱི་ཡོད་རེད་བ། ད་དེ་གནད་དོན་གཅིག་རེད་ད། ད་ག་རེ་ལབ་ན་ད་འདི་རེད་ད། ཨ་རི་རེད། ཨ་ནི་ཡུ་རོབ་རེད། ཨ་ནི་ད་ལྟ་ར་ཤི་ཡ་ཁོ་ཚོ་བར་ལ་གྲོས་མོལ་མང་པོ་བྱས་ནས་སླེབས་རེད་བ་ད། ཁ་སང་དེ་བ་རང་ཨ་རི་གི་ཕྱི་སྲིད་བློན་ཆེན་དེ་འདྲ་བྷི་ལིན་ཀེན་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གཉིས་དེ་སུའུ་ཙི་ལན་གྱི་ས་ཇི་ནི་ཝ་ལ་ཐུག་རེད་བ། ད་དེ་ཚོ་ག་རེ་ཐུག་ཨ་ན་གང་ལྟར་ད་ཕྱོགས་གཉིས་ཆ་ངོས་ནས་དེ་ལབ་ཀྱི་རེད། ད་ང་ཚོ་སྐད་ཆ་བཤད་ནས་གའི་འབྲས་བུ་ཐོན་གྱི་མི་འདུག་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ཕར་དམག་མི་ཕྱིར་འཐེན་བྱས་ཡིན་ན་ར། ཨ་ནི་དེ་འདྲ་གི་ད་ཅིག་ག་ལབ་ད་འདོད་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ད། ད་རྡོག་རྡོག་ར་ཤི་ཡའི་ངོས་ནས་ཡིན་ན་ད་གང་ལྟར་བས་དེ་ཕར་ཡུཀ་རེན་ཕྱོགས་ལ་ཞེད་སྣང་བསྐུལ་གི་ཡིན་ན་རེད། ཨ་ནི་གང་ལྟར་དངོས་གནས་ཚུལ་གི་ཡུཀ་རེན་ཟ་ཡ་གི་འཆར་གཞི་ག་རེ་ཡིན་ན་མེད་ན་གང་ལྟར་ད་ལྟའི་ཆ་ལ་དམག་མི་ཕར་དབོར་ཡ་བཞག་ཤོག་ད་རུང་ཉི་མ་ཉི་མ་ལ་ད་ཁོང་ཚོ་དེང་སང་ག་ཚོད་དེ་བྱེད་ཀྱི་རེད། ག་རེ་ཟེར་ང་ཚོ་ཡིན་དམག་སྦྱོང་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་ཡུཀ་རེན་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་ད་དམག་མི་དེ་ཚོ་ཉ་ལ་ས་མཚམས་སྲུང་དེ་ཉིན་དུ་ལབ་ཀྱི་རེད་ད། ད་ཁ་སང་ཉི་མ་ཡིན་ད་ཉི་མ་གཉིས་གསུམ་སྔོན་ལ་རང་ལ་རེད་ད། མདང་དགོང་དེ་རིང་དུ་ཆགས་ཀྱི་རེད། དེ་འདྲ་ར་ཤི་ཡ་དེ་རེད་ད། ང་ཚོ་ག་རེ་ད་གནམ་གྲུ་ཡིན་ན་མང་པོ་ཞིག་ཁོང་ཚོ་ས་མཚམས་ལ་ཚུར་འཕུར་ཡོང་གི་འདུག་ད་ཡིན་ན་ང་ཚོ་ངོས་ནས་ཁོ་མེ་མདའ་ཤེས་བྱ་གཏོར་ཡ་དེ་འདྲ་གལ་ཆེ་མེད་ཟེར་ནས་ལབ་ཀྱི་ཡོད་རེད། འོ་ད་དེ་འདྲ་གི་གང་ལྟར་ཞེད་སྣང་ཚ་བོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་དང་ཨ་ནི་ར་ཤི་ཡའི་ས་མཚམས་ལ་ད་ཆགས་བསྡད་ཀྱི་རེད་བ། ད་དེ་ད་ལྟའི་ཆ་ལ་ག་ལ་ང་ཚོ་ཡིས་ད་ག་ཚོད་ཞེད་སྣང་ཚ་བོ་དང་ཨ་ནི་དེ་ད་གནས་སྟངས་ཅིག་ག་འདྲ་འགྲོ་གི་ཡོད་མེད་ལ་དེ་འདྲ་ཅིག་ཆགས་ཀྱི་རེད་བ། ད་ང་ཚོ་གནད་འགག་དེ་ག་རེ་ཆགས་ཡོད་ལབ་ཟེར་ན། ག་རེ་ཧ་གོ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་ཅིག་ཡོད་པ་ལ་བརྟེན་བྱས་ཨ་ནི་ད་ཨ་རི་རེད། ཨ་ནི་ནེ་ཊོ་ད་དེ་རྒྱལ་ཁབ་མང་པོ་ཞིག་གིས་ད་ར་ཤི་ཡའི་མཉམ་དུ་སྐད་ཆ་བཤད་ཡ་ཡིན་ནའང་རེད། ཨ་ནི་ཕར་དཔལ་འབྱོར་གྱི་ཉེས་པ་ག་རེ་བཏང་དགོས་ལབ་པ་ཡིན་ན་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཉན་ས་མ་རེད་ལབ། ད་དེ་གི་སྲིད་འཛིན་པུ་ཏིན་ལ་དེ་འདྲའི་ཤུགས་རྐྱེན་ཞིག་སྤྲད་ཐུབ་ས་མ་རེད་ལབ་ཀྱི། དེ་འདྲ་སོང་ཙང་ཨ་ནི་ད་ནེ་ཊོ་ངོས་ནས་ད་དམག་མི་མང་པོ་ལ་དམག་མི་4000་ཙམ་ཅིག་ཕར་དབོར་ཡ་འགོ་བཙུགས་ཚར། དེ་ག་པར་དབོར་གི་ལབ་ན་ད་དེ་གི་ད་ར་ཤི་ཡ་དང་ས་མཚམས་ཡིན་རྒྱུ་ད་བལ་ཊིག་རྒྱལ་ཁབ་གསུམ་ཅིག་ཡོད་གི། ལ་ཏི་ཝི་ཡ་རེད། ལི་ཐུ་ནི་ཡ་རེད། ཨེ་སི་ཊོ་ནི་ཡ་ལབ་མཁན་དེ་རྒྱལ་ཁབ་གསུམ་ནང་ད་དབོར་རེད། ཁོང་ཚོ་གི་ད་དམག་མི་4000་ཙམ་དེ་ལ་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་ནེ་ཊོ་ངོས་ནས་དེ་འདྲ་དམག་མི་མཉམ་དུ་ད་ང་ཚོ་གི་ཊེང་ལབ་དགོས་རེད་བ། ཐང་ཀ་རེ་རེད། ཨ་ནི་དེ་འདྲ་ད་གནམ་གྲུ་ཞེད་སྣང་ཚ་བོ་དེ་རེད་ཡ་རོ། ང་ཚོ་འཛིང་མཁན་བམ་གཡུག་མཁན་དེ་འདྲ་རེད། ཨ་ནི་གང་ལྟར་ད་མཚོན་ཆ་མང་པོ་ཞིག་དེ་ས་མཚམས་ལ་ཕར་དབོར་བཞག་ད་རྡོག་རྡོག་དམག་རྒྱག་གི་ཡིན་ན་མེད་ན་གང་ལྟར་ར་ཤི་ཡ་ལ་ཕར་བརྡ་ཅིག་སྤྲད་བཞིན་འདུག་ཨ་ནི་གལ་སྲིད་ཁྱེད་ཚོ་ཚུར་ཡུཀ་རེན་ཟ་བ་ཡིན་ན་ཨ་ནི་ང་ཚོ་ངོས་ནས་ཡང་ད་ཅིག་བྱེད་ཀྱིན་ལས་སླ་བོ་བཞག་གི་མེད་ལབ་མཁན་དེ་རྣམ་འགྱུར་སྟོན་དེ་བྱེད་ཀྱི་ཡོད། ཨ་ནི་ཨ་རི་ངོས་ནས་ཡང་དེ་འདྲའི་ད་དམག་མི་8500་ཙམ་ཞིག་ད་རྦད་གྲ་སྒྲིག་ཡིན་ལབ། ད་ད་རྦད་དེ་དབོར་ཡིན་མིན་ད་གས་ཧ་གོ་ཡི་མི་འདུག་རོ། ད་ཡིན་ནའང་གང་ལྟར་དམག་མི་8500་དེ་ད་ཡོང་ཆོག་ཆོག་ཡིན་ལབ། ད་གལ་སྲིད་དམག་ཤོར་ཨ་ནི་དེ་འདྲའི་རོགས་པ་ཞིག་དགོས་ཡོད་ན་ལམ་སང་རང་ད་དེ་ཨ་རི་དམག་མི་ཕེབས་ཡོང་གི་ཡིན་ལབ། ད་དེ་འདྲའི་གི་ད་ལྟའི་ཆ་ལ་པེན་ཊ་གོན་ཁོ་རང་ངོས་ནས་དེ་སྙན་ཐོ་དེ་བསྟན་སོང་ཨ། ཨ་ནི་སྤྱིར་བཏང་ད་ལྟའི་ཆ་ལ་ད་ག་རེ་དེ་འདྲའི་ཨ་རི་ངོས་ནས་ཡང་ད་ཡུཀ་རེན་ལ་ད་ལྟའི་ཆ་ལ་མཚོན་ཆ་མང་པོ་ཞིག་དབོར་གི་ཡོད། ད་མདང་དགོང་དེ་བ་རང་ཐེངས་མ་གསུམ་པ་དེ་སླེབས་རེད། ད་རྦད་དེ་མི་ལི་ཡོན་250་དེ་འདྲ་གི་ད་མཚོན་ཆ་དེ་འདྲ་དབོར་གི་ཡོད་རེད་ཕར་ད་ཡུཀ་རེན་ལ། ད་ད་དུང་ཡང་མཚོན་ཆ་དེ་ཚོ་ག་རེ་རེད་ཟེར་ན་ཨ་ནི་དེ་རེད། ད་ལམ་སང་ལམ་སང་བེད་སྤྱོད་བཏང་བདེ་བོ་ཡོད་རྒྱུ་དང་ཨ་ནི་ཚང་མ་གི་བེད་སྤྱོད་བཏང་ཤེས་དེ་འདྲ། འོ་དེ་འདྲ་གི་མཚོན་ཆ་མང་པོ་ཞིག་དབོར་བསྡད་ཀྱི་ཡོད་རེད། ཨ་ནི་ཡུ་རོབ་ནང་ལ་ཆ་བཞག་ན་ད་ལྟ་ཆ་ལ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཅིག་ཉག་ལ་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་དེ་ཚོ་ནང་ད་དཔེར་ན་ཆ་ནས་ངས་རྒྱལ་ཁབ་གསུམ་ཞིག་བསྟན་སོང་ང་། ད་དེ་གི་བལ་ཊིག་སི་ཊེཊ་ནང་ལ་ཡོད་རྒྱུ་གི་བལ་ཊིག་མཚོ་འགྲམ་ལ་ཡོད་རྒྱུ་གི་ལི་ཐུ་ནི་ཡ་རེད། ཨ་ནི་ད་ལྟ་ཨི་སི་ཊོ་ནི་ཡ་རེད། ལ་ཏི་ཝི་ཡ་ལབ་མཁན་དེ། འོ་དེ་ཁོ་ཚོ་ཤུགས་ཆེ་བོ་རྒྱབ་སྐྱོར་བྱས་ཡོད་རེད། ད་རྦད་དེ་མཚོན་ཆ་བཏང་ཡ་ཡིན་ན་ར་ཨ་ནི་དམག་མི་བཏང་ཡ་ཁོ་ཚོ་དཔེ་ཤུགས་ཆེ་བོ་རྒྱབ་སྐྱོར་བྱས་ཡོད་རེད། སྤྱིར་བཏང་དེ་རྒྱལ་ཁབ་གསུམ་དེ་ག་དུས་ཡིན་ན་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཞེ་པོ་བྱེད་མཁན་རེད་ཡ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ལི་ཐུ་ནི་ཡ་ངོས་ནས་ཐའེ་ཝན་ལ་ག་རེ་རྒྱབ་སྐྱོར་བྱས་སོང་། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་གི་རྒྱབ་སྐྱོར་ཅིག་གང་ལྟར་ཕར་བྱེད་བསྡད་ཀྱི་རེད་བ། ད་དེ་ད་ལྟ་ཡུ་རོབ་ཡིན་ན་རེད། ཨ་ནི་དེ་འདྲ་གི་ཨ་རི། ཨ་ནི་ད་དཔེར་ན་ཆ་བཞག་ན་དབྱིན་ཇི་ངོས་ནས་ཡང་དེ་འདྲ་གི་ད་མཚོན་ཆ་མང་པོ་ཞིག་དབོར་ཡ་ཞིག་ཆགས་བསྡད་ཀྱི་རེད། ཕར་རོགས་པ་བྱས་རེད་བ། ད་དེ་གནད་འགག་ཅིག་དེ་རེད་ད་རེད་བ། ཨ་ནི་ད་ཡུ་རོབ་ཁོ་རང་ནང་ལ་ཡང་དཀའ་ངལ་གདོང་ལེན་ཡིན་ན་རེད། དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་རེད། ད་དེ་ག་རེ་ཟེར་ན། ཤར་ཡུ་རོབ་དང་ཨ་ནི་ང་ཚོ་ད་དེ་ཝེ་སི་ཊི་ཡུ་རོབ་ལབ་དགོས་རེད་བ། བྱང་ཡུ་རོབ་དེ་གཉིས་བར་ལ་དཀའ་ངལ་ཞེ་པོ་ཡོད་རེད་ད། ག་རེ་ཟེར་ན་ད་ཝེ་སི་ཊི་ཡུ་རོབ་ཚོ་དེ་དཔལ་འབྱོར་ཡག་ག་ཕྱུག་པ་དུ་ཆགས་ཀྱི་རེད། དཔེར་ན་དེ་ནང་ལ་ཧྥ་རན་སི་དེ་འདྲ་དེ་གི་འཇར་མ་ནི་ད་དེ་ཚོ་ཚང་མ་དེ་ན་ཚུད་ཀྱི། ཨི་ཊ་ལི་དེ་ཚོ་ཚུད་ཀྱི་རེད་བ། ཨ་ནི་ཁོང་ཚོ་གི་ལངས་སྟངས་ཅིག་ད་ཨ་ནི་ཕར་ཕྱོགས་དེ་ཨིསི་ཊི་ཡུ་རོབ་ཕྱོགས་དེ་ནི་ད་ང་ཚོ་ཤར་ཡུ་རོབ་ཀྱི་ལྟ་སྟངས་བྱས་རོགས། ད་དེ་དཀའ་ངལ་དེ་ལ་རྦད་ལོགས་ཀ་ཆགས་ཡོད། ཤར་ཡུ་རོབ་དེ་ཚོ་ག་དུས་ཡིན་ན་ད་ཕར་རྒྱབ་སྐྱོར་ཡིན་ན་དེ་རྦད་དེ་གདུང་སེམས་མཉམ་སྐྱེད་བྱེད་ཤུགས་ཆེ་བོ་ཡོད། ད་ཡིན་ན་ཚུར་ཕྱོགས་དེ་ལ་ད་དེ་གི་ཧྥ་རན་སི་རེད། ཨ་ནི་ད་ལྟ་འཇར་མ་ནི་དེ་ཚོ་དཔེ་དཀའ་ངལ་ཞེ་པོ་ཡོད་རེད། ཁོང་ཚོ་གི་ རྒྱབ་སྐྱོར་ད་བྱེད་ཀྱི་ཡོད་རེད། ད་ཡིན་ན་རྒྱབ་སྐྱོར་ཤུགས་ཆེ་རྩ་བ་ཉིད་ནས་མེད་རྒྱུ་རེད། ད་ག་ལབ་རེད། སེམས་གཏིང་གི་མེད་རྒྱུ་རེད་ཅིག་ཡོད་རེད། ད་དང་པོ་དེ་ལ་ཧྥ་རན་སི་ཕར་བཞག་ཞོར་རོ་ཨ། ད་ལྟའི་ཆ་ལ་ཡུ་རོབ་ནང་ལ་སྟོབས་ཆེ་ཤོས་ལབ་དགོས་རེད། ཨ་ནི་དེ་མཉམ་དུ་དཔལ་འབྱོར་ཆེ་ཤོས་དེ་འཇར་མ་ནི་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འཇར་མ་ནི་གི་བྱེད་སྟངས་དེ་ལྟ་དང་། ད་ལྟའི་ཆ་ལ་འཇར་མ་ནི་འདི་ལ་གཞུང་འདི་གསར་པ་སླེབས་རེད་བ། ད་འདི་གི་ད་ཅང་སི་ལར་ཨོ་ལབ་ཤོལ་ཚི་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ད་སླད་མར་འགྲོ་གི་ཡོད་རེད། ད་ཁོང་ཚོ་གི་གཞུང་འདི་གི་བྱེད་སྟངས་དེ་ཡང་ཁྱད་མཚར་ཆགས་ཀྱི་ཡོད་རེད། ད་ག་རེ་བྱེད་རེད་ཟེར་ན། ཨ་ནི་ཁོང་ཚོའི་ངོས་ནས་ད་ཕར་ཡུཀ་རེན་ལ་མཚོན་ཆ་དཀའ་ངལ་ཞིག་བཙོང་ཡ་མ་རེད། མཚོན་ཆ་སྤྲད་ཀྱི་ཡོད་མ་རེད། ད་ཐོག་ཐོག་ད་ཡུཀ་རེན་ག་ཚོད་དཀའ་ངལ་འཕྲད་ཡོད་ན། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལབ་མཁན་གྱི་ཚོགས་པ་ཞིག་ཡོད་བ། ཁོ་ཚོ་ནང་ལ་ཟེར་རྒྱུ་མཚོན་ཆ་མང་པོ་ཞིག་ཨ་ནི་འཇར་མ་ནི་གིས་བཟོ་གི་ཡོད་རེད་བ། ཁོ་ཚོ་ཚོགས་པ་ནང་ལ་ཡོད་རྒྱུ་ཚོགས་མི་རེད་བ། ཨ་ནི་དེ་འདྲའི་མཚོན་ཆ་མང་པོ་ཞིག་ད་ལྟ་ཤར་ཡུ་རོབ་ནང་ཡོད་རྒྱུ་རྒྱལ་ཁབ་ཅིག་ཕར་དབོར་ཡ་དེ་འཇར་མ་ནི་གིས་ཁས་ལེན་གྱི་ཡོད་མ་རེད། ད་རྡོག་རྡོག་འཇར་མ་ནི་ངོས་ནས་ཡུཀ་རེན་ལ་དཔལ་འབྱོར་ཁོ་ནའི་ཐོག་ནས་རྒྱབ་སྐྱོར་འདྲ་བྱེད་ཀྱི་ཡོད་རེད། ད་ཡིན་ནའང་དེ་འདྲ་དེ་མཚོན་ཆ་དེ་ཚོ་རྩ་བ་ཉིད་ནས་དབོར་གྱི་ཡོད་མ་རེད། ད་དེ་གི་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་རེད། ད་དཔེར་ན་ད་ད་ལྟའི་ཆ་ལ་འཇར་མ་ནི་ལ་ཤར་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། ད་ད་ལྟའི་ཆ་ལ་འཇར་མ་ནི་གི་བྱེད་སྟངས་དེ་དཔེ་གཙང་མ་མི་འདུག་ཨ་ནི་དཔེ་དེ་མཁྲེགས་པོ་རྩ་བ་ཉིད་བྱས་མི་འདུག་ར་ཤི་ཡ་ལ། ད་འཇར་མ་ནི་དེ་འདྲ་བྱེད་ཀྱི་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་ལ་ཁོང་ཚོ་ག་རེ་ཟེར་ན། ད་ང་ཚོ་ལོ་རྒྱུས་མང་པོ་ཅིག་ལ་བརྟེན་བྱས་ཨ་ནི་དེ་བྱེད་ཀྱི་མེད་ལབ། དེ་ལ་རྒྱུ་མཚན་འདྲ་བོ་དེ། ད་གལ་ཆེ་ཤོས་ཅིག་ག་རེ་ཟེར་ན། འཇར་མ་ནི་དང་ར་ཤི་ཡ་གཉིས་བར་ལ་ཚོང་དེ་དཔེ་ཤུགས་ཆེ་བོ་རེད། ད་འཇར་མ་ནི་ཆེ་ཤོས་གཅིག་རེད། དེ་མཉམ་སྤྱིར་བཏང་ཡུ་རོབ་ནང་ནས་རྒྱལ་ཁབ་མང་པོ་ཞིག་ད་ལྟ་ང་ཚོ་གི་ད་གེ་སི་ལབ་དགོས་རེད་བ། གེ་སི་40%ཅིག་ཕ་ནི་ར་ཤི་ཡ་ནས་ཚུར་དབོར་གྱི་རེད། ཚོང་རྒྱབ་བྱས། ད་གལ་སྲིད་ར་ཤི་ཡ་དང་ཡུཀ་རེན་དམག་ཤོར་དེ་ལ་ཡུ་རོབ་རྒྱལ་ཁབ་རྒྱབ་སྐྱོར་བྱེད་ག་འགྲོ་བ་ཡིན་ན། ཨ་ནི་ཡང་གེ་སི་དེ་དཀའ་ངལ་འཕྲད་འོང་བསམ་སྟེ་ཨ་ནི་ཁོ་ཚོ་དེ་འདྲ་བྱེད་ཀྱི་རེད་ལབ། ད་ད་ལྟའི་ཆ་ལ་ད་དེ་གཅིག་རེད། ད་ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་རང་འཇར་མ་ནི་གི་དེ་འདྲའི་དམག་དཔོན་ཅིག་གིས་ད་སྐད་ཆ་གདོང་ནས་ཞེ་པོ་ཅིག་ལབ་རེད། ཡང་དེ་ག་པར་ལབ་རེད་ཟེར་ན། ཨ་ནི་ད་ལྟ་ཁོ་དམག་དཔོན་ནས་ད་རྒྱ་གར་ལ་སླེབས། རྒྱ་གར་གྱི་ང་ཚོ་འདི་ལྡི་ལི་གསར་པ་ཡོད་བ། ལྡི་ལི་གསར་པ་ནང་ལ་ཨ་ནི་དེ་འདྲ་རྒྱ་གར་གྱི་སྲིད་བྱུས་ཉམས་ཞིབ་ཁང་དང་དེ་འདྲ་ད་མཁས་དབང་མང་པོ་མཉམ་དུ་ཁོང་ཚོ་བགྲོ་གླེང་བྱས། བགྲོ་གླེང་བྱེད་པའི་སྐབས་སུ་ཨ་ནི་ད་ལྟ་དེ་གི་འཇར་མ་ནི་གི་དམག་དཔོན་དེ་གིས་ག་རེ་ལབ་རེད་ཟེར་ན། ཨ་ནི་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་2014ལ་ར་ཤི་ཡས་ཟ་རེད་བ། དེ་རྩ་བ་ཉིད་ནས་ཡུཀ་རེན་གྱིས་ལེན་ཐུབ་ཀྱི་མ་རེད་ལབ། ད་དེ་གི་ཁོ་ཡིས་གང་ལྟར་འཇར་མ་ནི་གི་དམག་དཔོན་དེ། ཨ་ནི་དེ་མཉམ་དུ་ད་རྡོག་རྡོག་ར་ཤི་ཡའི་ངོས་ནས་ག་རེ་ཡུཀ་རེན་ཟ་ན་འགྲིག་གི་རྡོག་རྡོག་དང་ད་སྐད་ཆ་ཁྱད་མཚར་ཞེ་པོ་ཅིག་ལབ་རེད་ཁོ་ཡིས། དེ་ལབ་པ་ལ་བརྟེན་བྱས་ད་མདང་དགོང་དུ་རྙོག་དྲ་ག་རེ་ལབ་རེད་ཟེར་ན། དེ་གི་དམག་དཔོན་དེ་རྩ་དགོངས་ཞུ་ལབ་རེད། ད་དགོངས་པ་ཞུ་ལབ་ནི་དེ་བྱུང་རེད། ཨ་ནི་དེ་གི་དམག་དཔོན་དེ་ལ་ད་ལྟའི་ཆ་ལ་འཇར་མ་ནི་གཞུང་ཁོ་རང་ངོས་ནས་ཡང་དེ་འདྲའི་ད་དམག་དཔོན་དེ་གི་སྐད་ཆ་དེ་བཤད་རྒྱུ་དང་ཨ་ནི་ང་ཚོ་གཞུང་གཉིས་བར་ལ་འབྲེལ་བ་གང་ཡང་མ་རེད། ང་ཚོ་གཞུང་གི་ལངས་ཕྱོགས་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ཁོ་སྐད་ཆ་ད་གཙང་མ་ད་ཟེར་རེད་བ། ཡིན་ན་གང་ལྟར་དེ་འདྲའི་རྙོག་དྲ་བྱུང་ཡོད་རེད། དེ་འདྲ་སོང་ད་ད་ལྟའི་ཆ་ལ་དཀའ་ངལ་ག་རེ་ཟེར་ན། ཨ་ནི་ཡུ་རོབ་ནང་ལ་ད་ཁ་ལོ་དེ་འདྲའི་ཚང་མ་གདུང་སེམས་མཉམ་སྐྱེད་དང་ཚང་མ་དཔུང་སྒྲིག་ནས་འགྲོ་ཡ་དེ་དཔེ་དཀའ་ངལ་ཅིག་ཆགས་ཀྱི་རེད། དེ་རེད། ད་ད་དེ་འཇར་མ་ནི་སྐོར་ལ་རེད། ད་ཨ་ནི་ད་ཧྥ་རན་སི་ནང་ལ་རྙོག་དྲ་ག་རེ་ལབ་ན། ཨ་ནི་ཧྥ་རན་སི་གི་སྲིད་འཛིན་མེག་རོན་དེ་ད་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་མ་བྱུང་སྔོན་ལ་ཁོ་ལ་ཡང་དེ་དཀའ་ངལ་ཞེ་པོ་ཡོད་རེད། ག་རེ་དཀའ་ངལ་རེད་ཟེར་ན། ཨ་རི་མཉམ་དུ་དཀའ་ངལ་ག་རེ་རེད་ཟེར་ན། ད་ཨ་རི་གིས་བཙུགས་བཞག་ཆོག་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལབ་མཁན་གྱི་དེ་རིང་དམག་གི་ཚོགས་པ་ཅིག་ཡོད་རེད་བ། ད་ཡུ་རོབ་ཚུར་སྲུང་སྐྱོབ་བྱེད་མཁན་ཡིན་ན་གང་ལྟར་ཡུ་རོབ་ནང་ལ་ཡོད་རེད་བ། དེ་ལ་ཁོ་དཀའ་ངལ་ཞེ་པོ་ཡོད་རེད། ད་དེ་གི་མེག་རོན་ལབ་མཁན་དེ། ད་མེག་རོན་གྱིས་ག་རེ་ལབ་རེད་ཟེར་ན། སྔོན་མ་ཡུ་རོ་པིན་གྲོས་ཚོགས་ནང་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ཨ་རི་དང་ཡུ་རོབ་དེ་འབྲེལ་བ་བཞག་ཕན་ཚུན་རོགས་པ་བྱེད་དེ་གལ་ཆེ་བོ་ཞེ་པོ་རེད། ད་ཡིན་ན་གནད་འགག་ཆེ་ཤོས་དེ་ང་ཚོ་ཡུ་རོབ་ཁོ་རང་ནང་ལ་དེ་འདྲ་གི་དམག་གི་སྒྲིག་འཛུགས་ཡིན་ན་རེད། ཨ་ནི་ང་ཚོ་ཡུ་རོབ་ཁོ་རང་ལ་དེ་འདྲ་གི་ད་ཡུ་རོབ་སྲུང་སྐྱོབ་བྱེད་མཁན་གྱི་དམག་དཔུང་ཅིག་དགོས་ཀྱི་འདུག་ལབ་རེད། ད་རྡོག་རྡོག་ག་རེ་བཤད་རེད་ཟེར་ན། ཨ་ནི་ནེ་ཊོ་ནང་ལ་ད་ནམ་རྒྱུན་དུ་བཀའ་བཏང་མཁན་ཡིན་ན་རེད། མང་ཆེ་ལས་ཀ་ཅིག་ཨ་རི་ཤུགས་ཆེ་བོ་སླེབས་ཡོད་རེད། ཤུགས་རྐྱེན་ད་དེ་གས་མི་འདུག་ལབ་རེད། རྡོག་རྡོག་མེག་རོན་ངོས་ནས་ད་དེ་ང་ཚོ་ཡུ་རོབ་ཁོ་རང་ནང་ཡིན་དེ་ཅིག་ག་རེ་དེ་འདྲ་གི་ད་དམག་དཔུང་ཡིན་ན་ཅིག་བཟོ་འདུག་ལབ་རེད། ད་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ར་ཤི་ཡའི་ངོས་ནས་ཡུ་རོབ་ཕྱོགས་ལ་སུ་དཀའ་ངལ་སྤྲད་ཡོད་ན། ཨ་ནི་ཐད་ཀར་ད་ལྟ་ཡུ་རོབ་ད་ལྟ་རྒྱལ་ཁབ་མང་པོ་ཞིག་ཨ་རི་ལ་བརྟེན་དགོས་ཡིན་ན་ར། ཨ་ནི་དེ་ཚོའི་ཁ་ཚ་དེ་ང་ཚོ་ལ་དེ་བརྟེན་དགོས་ཡོད་རེད་བ། ནེ་ཊོ་དེ་ཚོ་ལ་བརྟེན་དགོས་རེད་བ། ཨ་ནི་དེ་བརྟེན་ནས་རྩ་བ་ནས་ཡག་པོ་མི་འདུག་ལབ་རེད་མེག་རོན་གྱིས། མེག་རོན་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ང་ཚོ་རང་གི་དེ་འདྲ་གི་ད་ཚོགས་པ་ཡིན་ན་ཅིག་བཟོ་དགོས་འདུག་ལབ་མཁན་དེ་འདྲ་གི་འཆར་གཞི་འཁྱེར་མཁན་དེ་འདྲ་གི་སྐད་ཆ་བཤད་མཁན་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་གནས་སྟངས་ཅིག་འོག་ལ་ད་ལྟའི་ཆ་ལ་ཨ་རི་རེད། ཨ་ནི་ནེ་ཊོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕར་ཡུཀ་རེན་ལ་རོགས་པ་བྱེད་པར་འགྲོ་བ་ཡིན་ན། ཨ་ནི་ར་ཤི་ཡས་ཚུར་བཀག་ཐུབ་ཡ་ཁག་པོ་ཞིག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུ་རོབ་ཁོ་རང་ནང་ལ་བསམ་ཚུལ་འདྲ་མ་འདྲ་སླེབས་མཁན་མང་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་ཡུ་རོབ་ཀྱི་སྟོབས་ཆེན་སྟོབས་ཆེ་ཤོས་གཉིས་འཇར་མ་ནི་དང་ཧྥ་རན་སི་དེ་གཉིས་ད་དེ་ཁ་ལོ་ད་དད་པ་མེད་རྒྱུ་རོ་དང་དེ་འདྲ་ཤུགས་ཆེ་བོ་བྱས་པ་སོང་ཙང་། ཨ་ནི་ད་དེ་དཀའ་ངལ་ཞེ་པོ་རེད་ལབ་ཞུ་བ། ད་ཡིན་ན་གང་ལྟར་ཧྥ་རན་སི་ངོས་ནས་གང་ལྟར་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ག་ལ་གང་འཚམ་ཤུགས་ཆེ་བོ་ད་ཡར་ཞུ་བ། ད་དཔེར་ན་ཆ་བཞག་ན་དེ་རིང་རང་ད་ལྟ་དེ་གི་ ཧྥ་རན་སི་གི་སྲིད་འཛིན་མེག་རོན་ངོས་ནས་དེ་འདྲའི་གོ་སྒྲིག་བྱེད་རྒྱུའི་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། ད་དེ་རིང་ཧྥ་རན་སི་གི་ད་པེ་རི་སི་ནང་ལ། དེའི་ནང་ལ་སུ་སུ་ཡོད་ལབ་ན་ཧྥ་རན་སི་ད་མེག་རོན་ཡས་ཡིན་པ་རེད་བ། ཨ་ནི་འཇར་མ་ནི་གི་དེ་འདྲའི་ད་ལྟ་ཅན་སི་ལར་ཨོ་ལབ་ཤོལ་ཛི་ཡོད་རེད། ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛེ་ལན་སི་ཀི་ལབ་མཁན་དེ་དང་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན། འོ་ཁོང་ཚོ་ཚང་མ་འཛོམས་བྱས་དེ་རིང་ཚོགས་འདུ་ཅིག་ཚོགས་དགོས་རེད། ད་དེའི་གནས་སྟངས་དེ་སྐོར་ལ་ད་དེ་གང་འདྲ་སེ་མར་སེལ་དགོས་འདུག་ཟེར། ཨ་ནི་ཁོང་ཚོ་གི་ཚོགས་འདུ་གི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་རེད་ཟེར། ཨ་ནི་2015་ལ་མིན་སི་ཀི་ལབ་མཁན་དེ་འདྲས་ཅིག་ཁོང་ཚོ་ཡི་ཅིག་ཆིངས་ཅིག་བཞག་མིན་སི་ཀི་ལབ་ན་བི་ལ་རུ་ལབ་མཁན་གྱི་རྒྱལ་ས་དེ་ཆགས་ཀྱི་རེད། ད་གང་ལྟར་དེའི་ནང་ལ་ཆིངས་ག་རེ་བཞག་ལབ་ན། ཨ་ནི་2015་ལ་ཨ་ནི་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་རེད་བ། ཨ་ནི་དེ་ཟ་ཡི་མ་ཚད་ཨ་ནི་ད་རུང་ཡུཀ་རེན་གྱི་ས་ཆ་ཤར་ཕྱོགས་ལ་དོན་བཱས་ལབ་མཁན་ས་ཆ་ཞིག་ཡོད་རེད། ངས་ཁ་སང་མ་ལབ་ཡིན་པ། དོན་བཱས་ནང་བསྡད་མཁན་གྱི་མི་མང་པོ་ཞིག་ཏིག་ཙམ་ར་ཤི་ཡ་ལ་ཉེ་བོ་བྱེད་མཁན་དང་ཨ་ནི་གང་ལྟར་ར་ཤི་ཡ་ལ་གང་ལྟར་དགའ་བོ་བྱེད་མཁན། ཨ་ནི་ཁོང་ཚོ་ཡུཀ་རེན་འོག་ལ་བསྡད་མེད། ང་ཚོ་ར་ཤི་ཡ་ག་རེ་ང་ཚོ་ལ་རང་བཙན་རྒྱལ་ཁབ་དགོས་ལབ་མཁན་ཅིག་འོ་ཁོང་ཚོ་ལ་རོགས་པ་བྱེད་མཁན་མཚོན་ཆ་སྤྲད་མཁན་ཚང་མ་ར་ཤི་ཡ་ཅིག་དེ་བྱེད་ཆོག་གི་མ་རེད་ལབ་མཁན་དེ་འདྲ་ཆིངས་བཞག་རྒྱུ་ངེས་པ་མིན་སི་ཀི་ནང་བཞག་རེད། འོ་དེ་གི་ཆིངས་འདི་ཚ་ཚུར་ཁུར་བྱས་ཨ་ནི་ཁོང་ཚོ་སྐད་ཆ་བཤད་ཡིན་ལབ་རེད། ད་རྡོག་རྡོག་ཁོང་ཚོ་གི་གནད་དོན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་མེད་པ་བཟོ་ཡ་ཡིན་ན་ཨ་ནི་དཀའ་ངལ་དེ་ག་འདྲ་སེ་ད་མགྱོགས་ན་མྱུར་དུ་སེལ་ཐུབ་པའི་སྐོར་ལ་དེ་ཆགས་ཀྱི་ཡོད་རེད་བ། ད་དེ་ད་ལྟའི་ཆ་ལ་ཁྱོན་ཡོངས་ཀྱི་དཀའ་ངལ་ག་འདྲ་འགྲོ་ཡི་འདུག་ཨ་ནི་དེ་འདྲའི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་བ། ད་དཔེར་ན་དཀའ་ངལ་ཡོད་དམ་མེད་ཡུཀ་རེན་ཁོ་རང་ནང་ལ་ལྟ་དང་། ད་ལྟའི་ཆ་ལ་ཡུཀ་རེན་ནང་ལ་ད་དམག་མི་མང་པོ་ཞིག་ད་ཁོ་དང་པོ་རང་ནས་ཡར་རུ་བ། ཨ་ནི་དེ་མཉམ་དུ་ད་མི་དང་བླངས་ག་ཚོད་སླེབས་ཀྱི་རེད། མི་མང་དཀྱུས་མ་དེ་འདྲ་དམག་ལ་འཛུལ་ཡིན། སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད། ད་དེ་ང་མཐོང་ར་ང་ག་རེ་འདྲ་དྲན་སོང་ན། སྔོན་མ་དམག་ཆེན་དང་པོ་དེ་ཤོར་བའི་སྐབས་སུ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ནང་ནས་འཛིང་ཁ་འཁྲུག་མཁན་མང་པོ་མི་མང་དཀྱུས་མ་རེད་བ། ཁོ་ཚོ་དཀའ་ངལ་ཅིག་མགོ་མ་ཚོས། ཨ་ནི་རྦད་དེ་སོ་སོ་གི་རྒྱལ་ཁབ་ཀྱི་དེ་འདྲའི་རྒྱལ་ཞེན་དང་ཨིན་ཇི་སྐད་དུ་ནེ་ཤ་ནལ་ལི་ཛིམ་ནང་ནས་ཁོ་ནས་འཛིང་ཁ་འགྲོ་རུ་བ། འོ་དེ་ར་དྲན་སོང་། ད་ད་ལྟའི་ཆ་ལ་ད་ག་རང་ཡུཀ་རེན་ནང་ལ་དེ་འདྲའི་ད་མི་མང་དཀྱུས་མ་དེ་འདྲ་མང་པོ་ཞིག་ཕར་དམག་ལ་འཛུལ་ཡས་ཡིན་ན་དེ་འདྲའི་གི་གནས་སྟངས་ཤིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་དེ་ག་རེ་ཟ། ཨ་རི་ཡིན་ན་རེད། ཨ་ནི་ད་ཡུ་རོབ་ཡིན་ན་རེད། ཨ་ནི་ནེ་ཊོ་དེ་ཚོ་ད་ག་ལ་གང་འཚམ་ཅིག་ཐབས་ཤེས་ཤིག་བྱེད་ཀྱི་ཡོད་རེད་བ། ད་དེ་དཀའ་ངལ་དེ་མེད་པ་བཟོ་ཡས་ཆེད་དུ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ངོས་ནས་དེ་འདྲའི་དམག་མི་ཕྱིར་འཐེན་བྱེད་ཡས་ཡིན་ན་རེད། ཨ་ནི་དམག་མི་རྒྱག་གི་དེ་འདྲ་ཅིག་རྣམ་འགྱུར་ཅིག་རྩ་བ་ནས་བསྟན་གྱི་ཡོད་མ་རེད་བ། ཨ་ནི་མདང་དགོང་དུ་བ་ཆ་བཞག་ན་ད་འདི་གི་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་དཔལ་འབྱོར་གྱི་ཉེས་པ་དེ་ཨ་ནི་ད་པུ་ཏིན་ཁོ་རང་ལ་བཏང་གི་ཡིན་ན་རེད། ད་དེ་ཏིག་ཙམ་ཡང་ལོགས་ཀ་རེད་ལབ་གི་རེད། ད་མཁས་དབང་མང་པོ་ཞིག་ག་རེ་ཟེར་ན། ད་རྒྱལ་ཁབ་ཅིག་གི་ད་སྲིད་འཛིན་དེ་ལ་དཔལ་འབྱོར་ཉེས་པ་བཏང་ན་ད་ཏིག་ཙམ་ཡང་དེ་ཤུགས་ཆེ་བོ་ཡིན་པའི་རྣམ་འགྱུར་བསྟན་གྱི་ཡོད་རེད་ལབ་རེད་བ། ད་སྤྱིར་བཏང་དཔལ་འབྱོར་གྱི་ཉེས་པ་དེ་ད་ཁོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དང་པོ་རང་ནས་གྲ་སྒྲིག་བྱས་ཚར། ད་དེ་ཨི་ཇི་ང་སྐད་དང་མ་སོང་ན་ཀལ་ཀུ་ལེ་ཤན་ཚང་མ་བྱས་ཚར། གལ་སྲིད་པུ་ཏིན་ངོས་ནས་དེར་དམག་མི་མང་པོ་ཞིག་ཡུཀ་རེན་ས་མཚམས་ལ་དབོར། ཨ་ནི་ཡུཀ་རེན་ལ་དཀའ་ངལ་སྤྲད་ཡོད་ན། ཨ་ནི་དེ་ཕན་ནི་ཚུ་ང་ཚོ་ཨ་རི་རེད། ཡུ་རོབ་དེ་ཚོ་ཁོ་ཚོ་པུ་ཏིན་ལ་ག་རེ་བྱེད་མིན་ཁོ་ཚང་མ་ཚང་མས་མགོ་ཚོས་ཡོད་རེད། དཔལ་འབྱོར་གྱི་ཉེས་པ་བཏང་གི་ཡོད་པ་དེ། དེ་སྔོན་མ་མང་པོ་བཏང་ཚར་བ། པུ་ཏིན་དང་འབྲེལ་བ་ཡོད་རྒྱུ་ལས་བྱེད་ཨ་ནི་མི་མང་པོ་ཞིག་ལ་དེ་འདྲ་བཏང་ཡོད་རེད་བ། ད་དེ་བཏང་ལ་བརྟེན་བྱས་ཡང་པུ་ཏིན་ངོས་ནས་ག་རེ་ཟེར་ན། ཨ་རི་དང་དེ་འདྲ་གི་ཡུ་རོབ་དེ་ཚོ་ཁོ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡོད་ན། པུ་ཏིན་ངོས་ནས་ཡང་ཕར་ཁྲོམ་ར་གསར་པ་ཞིག་བཙལ་ག་འགྲོ་ཡོད་རེད། ད་དཔེར་ན་ཆ་བཞག་ན་ཨི་རན་མཉམ་དུ་ཚོང་རྒྱག་ག་རྒྱ་ནག་མཉམ་དུ་ཚོང་རྒྱག་པ། ཝེ་ནེ་ཛུ་ལ་མཉམ་དུ་ཚོང་རྒྱག་ག་འོ་དེ་འདྲ་གི་ཁྲོམ་ར་མང་པོ་ཞིག་བཙལ་བྱས་གང་ལྟར་ཁོ་གི་དཀའ་ངལ་འཕྲད་ཕྱོགས་དེ་ཕར་སེལ་ཐུབ་ཡ་ཞིག་ཁོ་རང་གི་དང་པོར་འཆར་གཞི་སྒྲིག་གི་ཡོད་རེད། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དཔལ་འབྱོར་གྱི་ཉེས་པ་དང་ག་ལ་གང་འཚམ་ཅིག་ཞེད་སྣང་ཚ་བོ་ཅིག་གང་ཡང་མ་རེད་ལབ། པུ་ཏིན་ལ་ག་རེ། པུ་ཏིན་གྱིས་དང་པོ་རང་ནས་མགོ་ཚོས་ཡོད་རེད་ད། དཔེར་ན་ཆ་བཞག་ན་ང་ཆུ་འདི་ལ་མཆོང་བ་ཡིན་ན་ཆུ་འདི་ལ་ང་དེ་ཙམ་མིག་འགྲོ་ས་རེད་ལབ་ནས་སོ་སོ་མགོ་ཚོས་པ་ན་ནི་ཞེད་སྣང་ཡོད་མ་རེད་བ། འོ་དེ་གཅིག་པ་གཅིག་རྐྱང་གི་དེ་འདྲ་གི་འཆར་གཞི་དང་པོ་ནས་ཁོ་མགོ་ཚོས་ཀྱི་རེད་ལབ་རེད་བ། ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱིས་ད་རུང་ཡང་མགོ་ནས་ད་དེ་འདྲའི་དམག་སྦྱོང་བྱས་ཡིན་ན་ར་ཨ་ནི་དེ་འདྲ་དམག་མི་མང་པོ་བཏང་ཡ་ཅིག་ཆགས་འགྲོ་གི་རེད་བ། ད་དེ་གནད་དོན་གཅིག་རེད་ད། ད་གནད་དོན་གཞན་མ་ཞིག་ག་རེ་ཆགས་འགྲོ་འདུག་ལབ་ན། ཁ་སང་སྔོན་མ་ད་ལྟ་དབྱིན་ཇི་ངོས་ནས་དེ་འདྲ་གི་ད་ཅིག་བསྟན་ཡ་རེད། དང་པོ་བསྟན་ཡ་ཨ་རི་གིས་བསྟན་ཡ་རེད། ཨ་རིས་ག་རེ་བསྟན་ལབ་ན། ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ཆབ་སྲིད་པ་ཡིན་ན་རེད། ཨ་ནི་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་ཡུཀ་རེན་དེ་དམངས་གཙོ་འདྲ་བོ་ཞིག་རེད། ཨ་ནི་ཕར་ཕྱོགས་དེ་ལ་ཕྱོགས་མཐའ་ཚོགས་པ་གི་ཆབ་སྲིད་པ་མང་པོ་ཞིག་ཡོད་རེད་བ། ཨ་ནི་དེའི་ནང་ནས་མང་པོ་ཞིག་ད་ལྟ་ར་ཤི་ཡ་དང་དཔེ་ཉེ་བོ་ཡོད་རྒྱུ་རེད་ལབ་རེད། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཁོང་ཚོའི་སེམས་ནང་ལ་ར་ཤི་ཡ་དེ་འདྲ་ད་སྐད་ཆ་འདྲ་མ་འདྲ་བཤད་ན་གང་ལྟར་ར་ཤི་ཡ་གི་ཐུགས་བསྐྱེད་མང་པོ་སྤྲད་བྱས་ཨ་ནི་ཡུཀ་རེན་ནང་ལ་དམག་མི་གི་ཟིན་མེད་ཐབས་ཤེས་བྱེད་ཀྱི་རེད་ལབ་རེད་ད། དེ་ལབ་མཁན་དེ་དང་པོ་ཨ་རི་ལབ་རེད། ད་གཉིས་པ་དེ་ལ་དབྱིན་ཇི་ངོས་ནས་ལབ་རེད། དབྱིན་ཇི་གཙང་མ་གཙང་རྐྱང་ལབ་རེད། ཨ་ནི་དེ་ལབ་པ་མ་ཟད་མི་ཁོ་རང་གསུམ་བསྟན་ཡ་རེད། པར་ཁོ་རང་ཁོ་ཚོ་ལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྦད་དེ་ཤུགས་རྐྱེན་མང་པོ་སྤྲད་བྱས་ཨ་ནི་ཡུཀ་རེན་ལབ་མཁན་དེ་འདྲའི་དམག་མི་གཞུང་ཡིན་ན་རེད། ཨ་ནི་གང་ལྟར་གཞུང་ཞིག་ཨ་ནི་དེ་གཞུང་དེ་ག་དུས་ཡིན་ན་ར་ཤི་ཡའི་ཁ་ལ་ཉན་མཁན་ཅིག་བཟོ་ཡའི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་ལབ་རེད། ད་དེ་ད་ལྟའི་ཆ་ལ་ཡང་དེ་འདྲའི་གི་ལམ་པ་དང་མ་སོང་ན་ཡིན་ན་རེད། ཨ་ནི་ཐབས་ཇུས་གསར་པ་ཞིག་དེ་འདྲ་པུ་ཏིན་གྱིས་བཏིང་གི་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲའི་པར་བསྟན་རྒྱུ་ད་ལྟ་དེ་གི་མི་གཅིག་གིས་ད་ཁོ་ཡི་ལན་ཁོ་རང་རྒྱག་གི་རེད། ད་དབྱིན་ཇི་དེ་ལ་དབྱིན་ཇི་གི་ལབ་རྒྱུ་དེ་ལ་དབྱིན་ཇི་གཞུང་ལབ་རྒྱུ་དེ་ལ་དེ་རྫུན་མ་རེད་ལབ་རེད། ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ང་འདྲ་བོ་ཆ་བཞག་ན་2015་ནས་ཨ་ནི་ར་ཤི་ཡའི་ངོས་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་མི་ཞིག་ཡིན་ཁོ་ལབ་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཅིག་སླེབས་ཀྱི་རེད། ཨ་ནི་ཕ་གིར་ད་རྙོག་དྲ་ཞེ་པོ་ཅིག་སླེབས་པ་མཐོང་། ཨ་ནི་དེ་འདྲ་གི་དཀྱིལ་མ་ནི་ཐབས་ཇུས་ ཞེད་སྣང་ཚ་པོ་སྟེར་མཁན་དང་ཨ་ནི་ཁེ་བཟང་ལེན་མཁན་ཏན་ཏན་ཡོད་རེད་བསམ་འདུག་རོ། དེ་གཅིག་རེད། ད་ཡིན་ན་ད་ལྟའི་ཆ་ལ་ནོར་ཝེ་ཡང་ང་ཚོ་བསམ་བློ་ཅིག་བཏང་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་གནས་སྟངས་དེ་དང་ཨ་ནི་ཁ་སང་སྔོན་མ་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་འདྲ་བོ་འདྲ་བོ་ཆགས་ཡོང་གི་འདུག་ད། ཁ་སང་སྔོན་མ་ཨབ་གྷ་ནི་སི་ཐན་གནས་སྟངས་དེ། བདུན་ཕྲག་གཉིས་གསུམ་ཧོབ་དེ་ལ་ཟ་བཞག་སོང་བ་ད་དེ་གི་ཏཱ་ལི་བན་གི། འོ་དེ་འདྲ་བོ་ཅིག་ད་ལན་ཡང་ཉེན་ཁ་ཞིག་མེད་ན་བསམ་འདུག་ད་ལྟ་དེ་ཡུཀ་རེན་དེ་ད་པུ་ཏིན་གྱིས་ཟ་ཡ་ཡིན་ན་རེད། གང་ལྟར་གང་ཅི་ད་དེ་འདྲ་ཅིག་ཡོང་བསྡད་འདུག་རོ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་དུས་ཚོད་རིང་དྲགས་འདུག་རོ། ཨ་ནི་ད་སང་ཉིན་དུ་བ་ད་དེ་ངས་ལ་ངས་བཤད་པ་ནང་ལྟར་གྱི་བརྗོད་གཞི་མང་པོ་ཞིག་ཡོང་འདུག་དེ་ཚོ་ཚང་མ་ལ་ངས་སྐད་ཆ་བཤད། ཨ་ནི་ཐབས་ཤེས་བྱེད། ཨ་ནི་ཚང་མས་སྒོ་ནས་སྐུ་བར་དུ་གཟིགས་ཐུབ་ན་ཡང་ཁོ་དེ་ཕའི་གནས་ཚུལ་དང་མ་སོང་ཁ་གསལ་བོ་རག་གི་ལ། ཨ་ནི་དམིགས་བསལ་གྱི་ཁོ་ཡང་དག་པ་དེ་རག་ཡ་གི་དེ་ཁོ་བརྒྱ་ཆ་100་ཕན་ཐོགས་ཡོད་ཀྱི་རེད་བསམ་འདུག་རོ། ཨ་ནི་དམིགས་བསལ་ངས་ད་ལྟ་ག་ལ་རོ། ད་ངས་སྤྱིར་བཏང་དེ་ལ་གསར་འགྱུར་ཡིན་ན་དེ་འདྲ་ཅིག་བཤད་ཐབས་ཤེས་བྱས་ཡིན་ན། ངས་དེ་ལ་གསར་འགྱུར་གཅིག་པུ་དེ་རྩ་བ་ནས་བཤད་ཡི་མེད་རོ། དེ་མཉམ་དུ་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ག་རེ་རེད་དེ་ཚོ་ཚང་མ་ལྟ་བྱས་ཨ་ནི་བཤད་ཐབས་ཤེས་བྱེད་རོ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད། ལགས་སོ། ཐུགས་རྗེ་གནང་།